ཨ་རི་ཡི་ཁྲིམས་འཛིན་ལས་ཁུངས་ཀྱི་ཆེས་མཐོ་ཡི་དཔོན་རིགས་ཤིག་གིས་ད་ཆ་ཁོང་ཚོ་ཡིས་ཏོག་དབྱིབས་ནད་དུག་དེ་བཞིན་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་ཞིག་ནས་ཕྱི་ལོགས་སུ་ཤོར་བར་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་ཅིང་། བདུན་ཕྲག་འདི་ཡི་རེས་གཟའ་ལྷག་པའི་ཉིན་ཕོ་བྲང་དཀར་པོ་ཡི་ངོས་ནས་དབུས་ཞིབ་བཤེར་ལས་ཁུངས་ཀྱིས་རྙེད་པའི་གྲུབ་དོན་དེ་སྣང་མེད་དུ་འཇོག་ཐབས་གནང་གི་ཡོད་འདུག། We have seen many, གསང་བའི་ལས་དོན་གྱི་ཁྱབ་ཁོངས་ནས་གྲུབ་དོན་མི་འདྲ་བ་སྣ་ཚོགས་ཤིག་ཐོན་ཡོད་པ་ང་ཚོ་ཚང་མས་མཁྱེན་གསལ་རེད། དེའི་ནང་ནས་གཅིག་གིས་འདི་རེད་ཟེར་དུས་ཡང་གཞན་པ་ཞིག་གིས་དེ་མ་རེད་འདི་རེད་ཅེས་མཐའ་མའི་གྲུབ་དོན་སྣ་ཚོགས་ཤིག་བཤད་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་དཔང་རྟགས་ཁུངས་འཕེར་མི་འདུག་ཅེས་གང་ལྟར་ང་ཚོ་ཡིས་དེའི་ཐད་གཟབ་གཟབ་ཞིབ་པོ་གནང་དགོས་ཀྱི་འདུག། ཨ་རིའི་གཞུང་གི་ངོས་ནས་ཀྱང་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཏོག་དབྱིབས་ནད་དུག་འབྱུང་ཁུངས་དེ་ལ་ལྟ་ཚུལ་སྣ་ཚོགས་ཤིག་ཡོད་པར་བརྗོད་འདུག། What we do know is that for more than two years now, the ང་ཚོ་ཡིས་གསལ་པོ་ཤེས་རྟོགས་བྱུང་ཡོད་པ་ཞིག་ལ། འདས་པའི་ལོ་ངོ་གཉིས་ཀྱི་རིང་ལ་རྒྱ་ནག་གཞུང་གིས་རྒྱལ་སྤྱི་ཡི་རྟོག་ཞིབ་མི་སྣ་དང་གོ་ལའི་ཁྱོན་ཡོངས་ཀྱི་སྤྱི་པའི་འཕྲོད་བསྟེན་ལྟ་སྐྱོང་ཁང་གི་མི་སྣ་ཐམས་ཅད་ལ་ནད་དུག་སྐོར་གྱི་ཆ་འཕྲིན་རྟོགས་རྒྱུར་བཀག་འགོག་བྱེད་ཀྱི་ཡོད་རེད། འཛམ་གླིང་མི་མང་དང་རྒྱ་ནག་མི་མང་གི་ཁེ་ཕན་གྱི་ཆེད་དུ་རྒྱ་ནག་གིས་ངེས་པར་དུ་དེའི་ཐད་ཕྱི་གསལ་ནང་གསལ་བྱེད་དགོས་ཀྱི་འདུག། To the benefit of the people of China. རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་རིའི་གསང་འཕྲིན་བརྟག་དཔྱད་ལ་ཡིད་རྟོན་རུང་བའི་ཆ་གང་ཡང་མི་འདུག་ཅེས་སྐྱོན་བརྗོད་བྱས་འདུག། 中方坚决反对借溯源问题。 རྒྱ་ནག་གིས་མཐའ་གཅིག་ཏུ་རྣམ་པ་ཅི་འདྲ་ཞིག་གི་ཐོག་ནས་ནད་དུག་འབྱུང་ཁུངས་རྩད་གཅོད་དེ་ཆབ་སྲིད་ཀྱི་ཁ་ལོ་བསྒྱུར་བ་ཡིན་ན་དེ་ལ་ངོ་རྒོལ་ཡོད། ཚན་རིག་གི་གནད་དོན་དེ་ལ་གསང་བའི་ལས་ཁུངས་བེད་སྤྱོད་བཏང་བ་དེ་ནི་ནད་དུག་འབྱུང་ཁུངས་རྩད་གཅོད་དེ་སྲིད་དོན་གྱི་རྣམ་པ་ཅན་དུ་འགྱུར་བའི་དཔང་རྟགས་ཤིག་རེད། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་དེ་བཞིན་ཨ་རི་གི་གྲོས་ཚོགས་འོག་མས་བདུན་ཕྲག་འདིའི་ནང་བཏོན་པའི་ལོ་ངོ་གཉིས་རིང་གི་ཨ་རྒྱ་གཉིས་བར་འཐབ་ཇུས་ཐོག་གི་འགྲན་རྩོད་དེ་རྟོག་ཞིབ་བྱེད་པའི་གནད་དོན་གཙོ་བོ་ཞིག་ཆགས་རྒྱུ་ཡིན་པ་རེད། Do you think there is a chance that the ཁྱེད་རང་གི་ངོས་ནས་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་གི་སྐྱེ་དངོས་གོ་མཚོན་ཞིབ་འཇུག་ནང་མཉམ་ཞུགས་བྱས་ཡོད་སྲིད་ཀྱི་རེད་དགོངས་ཀྱི་འདུག་གས། The Chinese military is in ང་ཚོ་ཡིས་ཚིག་ཐག་བཅད་ནས་བཤད་ཆོག་པ་ཞིག་ལ། རྒྱ་ནག་གི་དམག་གི་ཕྱོགས་ནས་ཏོག་དབྱིབས་ནད་དུག་ཞིབ་འཇུག་ནང་མཉམ་ཞུགས་བྱས་ཡོད་པ་དེ་གསལ་པོ་རེད། ཁོ་ཚོ་ཡིས་ཨ་རི་ཡི་ཚན་རིག་ལག་རྩལ་བེད་སྤྱོད་བཏང་ནས་ཚན་རིག་ཚོད་ལྟ་བྱས་ཡོད་པ་དང་། ནད་དུག་ལ་ཆེད་དམིགས་ཀྱིས་བརྟག་དཔྱད་བྱས་ཡོད་པ་ང་ཚོ་ཚང་མས་ཤེས་གསལ་རེད། ང་ཚོ་ཡི་ངོས་ནས་རྒྱ་ནག་གི་དམག་ཕྱོགས་ནས་ཏོག་དབྱིབས་ནད་དུག་གི་འགོག་སྨན་བཟོ་བར་འབད་བརྩོན་བྱེད་ཀྱི་ཡོད་པ་ཡང་ཤེས་ཀྱི་ཡོད། Chinese military had been involved. དེ་སྔོན་སྲིད་འཛིན་ཟུར་པ་ཁྲམ་ཕུ་མཆོག་གི་འཛིན་སྐྱོང་གི་སྐབས་ལ་རྒྱ་ནག་ཐོག་སྲིད་ཇུས་བཟོ་རོགས་བྱེད་མྱོང་ཡོད་པ་མ་ཐེའོ་ཕར་ཏིན་ཇེ་ལགས་ཀྱིས་གྲོས་ཚོགས་འཐུས་མི་ལ་བརྗོད་དོན་ལ། ཉེ་བའི་ལོ་འགའ་ཤས་ཀྱི་རིང་རྒྱ་ནག་གི་ཚན་རིག་ཚོད་ལྟ་ཁང་ནས་ཏོག་དབྱིབས་ནད་དུག་ཐེ་བའི་ཉེན་ཁ་ཆེ་བའི་ནད་དུག་གི་འབྱུང་ཁུངས་རིགས་ལན་མང་ཕྱི་ལོགས་སུ་ཤོར་བཅུག་ཡོད་པ་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།